བློ་དགའ་རང་བཙན་གྱིས། 1945ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་དེ་བཙུགས་ནས་བཟུང་སྟེ། ད་ལྟའི་གི་བར་དུ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནི་རང་ལུས་མེ་མཆོད་ཕུལ་མཁན་སུ་ཡང་བྱུང་མེད་ན་ཡང་། ད་རེས་བློ་དགའ་རང་བཙན་གྱིས་ལས་ཁུངས་ཨ་མའི་གི་ཟུར་དུ་ནི་འདུག་སེ་བྱས་ནས་རང་ལུས་མེ་མཆོད་ཕུལ་ཡི་གི་རྦ་རླབས་དེ་འཛམ་གླིང་ཁྱོན་ཡོངས་ཁྱབ་པ་རེད། ཡིན་ནའང་ཁ་ཤས་ཀྱིས་མཐོང་མདོག་མདོག་བྱས་ཡོད་རེད། ཁ་ཤས་ཀྱིས་མ་མཐོང་མདོག་མདོག་བྱས་ཡོད་རེད་ཟེར་ཏེ། ད་ཡིན་ནའང་མ་ཤེས་མདོག་གི་སུ་གང་ཡོད་ཨ་ཟེར། ཡོད་མ་རེད་ཟེར། ཚང་མས་མཐོང་ཡོད་རེད། ག་རེ་ཟེར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་མདུན་ཟུར་དུ་ནི་རང་ལུས་མེ་མཆོད་ཕུལ་མཁན་ད་ལྟའི་བར་དུ་དེ་འདྲ་བྱུང་མྱོང་མེད་གི་མི་སྲིད་པ་འདྲ་བོ་ཅིག་འདུག་སེ་བྱས་ནས་ཁོ་ཚོས་བརྩི་འདི་ཡ་ཅིག་སྲིད་པ་བྱས་ནས་འདུག་སེ་བྱུང་བ་དེ་མ་མཐོང་མཁན་དང་མ་ཤེས་མཁན་སུ་ཡང་ཡོད་མ་རེད། ཡིན་ནའང་དེ་ནང་ལོགས་ནང་ཆ་ཤས་ལེན་སྟངས་དང་ལན་འདེབས་སྟངས་དང་མིག་གི་ལྟ་སྟངས་དེ་ཚོ་རྣམ་པ་མ་འདྲ་བ་ཡོད་པ་དེ་ང་ཚོ་རྟོག་ཞིབ་པ་དེ་ཚོ་མཐོང་ཐུབ་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ངས་རྣམ་པ་ཚོ་ཞུས་མེད། ད་རིང་ང་ཚོ་ག་རེ་ལྟ་ཡ་ཡིན་ཟེར་ཡིན་ན། བློ་དགའ་རང་བཙན་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནི་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས། བཙན་བྱོལ་བོད་མིའི་གི་སྤྱི་ཚོགས་ནང་ལོགས་ཀྱི་ཚོགས་པ་དང་། ཨ་ནི་ག་ལོག་གི་སྒྲིག་འཛུགས་དང་། ཨ་ནི་ཚོགས་པ་དང་། སྐྱིད་སྡུག་དང་། གང་ཟག་སྒེར་དང་། ཨ་ནི་གྲོགས་པོ་དང་ངོ་ཤེས་དང་དེ་ཚོ་བྲིས་དེ་གི་ཨ་ནི་ཆ་ཤས་ནས་མང་པོ་ཅིག་ནས་ཤ་ནས་ཤ་འཇུག་བརྙན་དེ་གའི་ཚང་མ་དེ་ཨ་ནི་ང་ཚོ་མཉམ་དུ་རོལ་ཐུབ་ཡག་གི་ཆེད་དུ་ནི་ཨ་ནི་ངས་རྣམ་པ་ཚོ་ནང་རེ་རེ་རེ་རྣམ་པ་ཚོ་ནང་ཕུལ་བཞག་ཡིན། ཡིན་ན་གསལ་པོ་ཤེས་དགོས་ཡ་ཅིག་རྣམ་པ་ཚོ་ནང་ག་རེ་ཟེར་ན། ལུང་པ་འདིར་བྱས་འཇོག་རེད། ཡུལ་འདིར་བྱས་འཇོག་རེད། དུས་ཚོད་འདི་འདྲས་བྱས་འཇོག་ཟེར་དེ་ཚོ་སྤྲད་དེ་ངས་རྣམ་པ་ཚོ་ནང་ཨ་ནི་གསལ་བཤད་དེ་ཞུ་མ་དགོས་པ་གནང་རོགས་གནང་། དེ་འདྲ་སོང་ཙང་རྣམ་པ་ཚོ་གི་གཟིགས་རོགས་གནང་ཟེར། ད་རིང་ང་ཚོ་བརྙན་དུམ་བུ་འདི་ལྟ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཁོ་རང་གི་འབོད་སྐུལ་གཙོ་ཆེ་ཤོས་དེ་གཅིག་སྒྲིལ་བྱེད་རོགས་བྱེད། ང་དབུས་གཙང་ཡིན། ང་ཨ་མདོ་ཡིན། ང་ཁམས་པ་ཡིན་མ་ལབ་རོགས་བྱེད། ང་བོད་པ་ཡིན་ལབ་རོགས་བྱེད། བོད་རྩ་དོན་ཆེད་དུ་བོད་པ་ཡིན་རྩོད་རོགས་བྱེད། ཁོ་རང་འབོད་སྐུལ་ཞུས་པ་རེད། མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། ཁོ་རང་གི་འབོད་སྐུལ་འདི་བོད་པ་ནང་ཁུལ་ལ་རེད་ཤག་ཕྱོགས་གཅིག་ནས་རེད། ང་ཚང་མ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ཡ་དེ་རེད། ཡིན་ན་ཡང་གཅིག་སྒྲིལ་བྱས་བྱས་ག་རེ་བྱེད་ཟེར་གྱི་ཡོད་རེད། ཁོ་རང་གིས་བོད་པ་ཚང་མ་གཅིག་སྒྲིལ་བྱས་ན་ནུས་པ་ཆེ་ཐོན་ཐུབ་ཀྱི་རེད། གཅིག་སྒྲིལ་བྱས་བྱས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་ཀྱི་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེ་ལ་གཅིག་སྒྲིལ་བྱས་བྱས་གདོང་ལེན་བྱེད་དགོས་ཀྱི་རེད། བོད་ནང་ལ་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་བསྡད་པ་དེ་ལ་བོད་མི་ཚང་མ་ཆོལ་ཁ་གསུམ་ཚང་མ་གཅིག་སྒྲིལ་བྱས་བྱས་རྩོད་དགོས་ཀྱི་རེད། དམིགས་བསལ་རང་ལུས་མེར་སྲེག་བཏང་བའི་གི་ཁོ་རང་གི་བརྙན་ཐུང་འདི་ནང་ག་རེ་བཀོད་འདུག་ཟེར་ན། སྤྱི་ཟླ་7པའི་ཚེས་1ཉིན་མོ། རྒྱ་ནག་གི་གྲངས་ཉུང་མི་རིགས་གཅིག་སྒྲིལ་གྱི་ཁྲིམས་འདི་ལག་བསྟར་བྱེད་དགོས་པ་རེད་ད། འདི་ལག་བསྟར་ཆ་ཚང་བྱས་པ་ཡིན་ན་བོད་རྩ་མེད་བཏང་གི་རེད་ད། བོད་རིགས་རྩ་མེད་བཏང་གི་རེད། འདི་སོང་ཙང་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། ཁྲིམས་འདི་ལ་ངོ་རྒོལ་བྱེད་རོགས་གྱིས། ངའི་བསམ་པ་ལ་ཁོ་རང་གིས་སྤྱི་ཟླ་7པའི་ཚེས་1ཉིན་མོ་ང་ཚོ་ཚང་མས་ལས་འགུལ་ཆེན་པོ་ཅིག་སྤེལ་བ་རེད། ཡིན་ན་ཡང་རང་ལུས་མེར་སྲེག་བཏང་ཡ་དེ་སྤྱི་ཟླ་7པའི་ཚེས་2ཉིན་མོ་བྱེད་དགོས་ཡ་དེ། ཁོ་རང་གིས་བསམ་བློ་མང་པོ་ཞིག་བཏང་བྱས་རྩིས་བརྒྱབ་བྱས། གང་ཟེར་ན་ནམ་རྒྱུན་ང་ཚོའི་གི་ལས་འགུལ་ཆེན་པོ་ཉི་མ་གཅིག་སྤེལ་སང་ཉིན་འཆར་ཅན་ནང་བཞིན་འགྲོ་གི་ཡོད་ཙང་། ད་ལོའི་ཁྲིམས་འདི་འཆར་ཅན་ནང་བཞིན་འགྲོ་ཡ་མ་རེད་ད། སྤྱི་ཟླ་7པའི་ཚེས་2ཉིན་མོ་བྱེད་དགོས་པ་འདི་ང་རང་ལ་ཡོད་པའི་རྩ་ཆེ་བའི་གི་ལུས་སྲོག་འདི་བློས་བཏང་གི་ཡོད། གང་ལ་ཟེར་ན་ངའི་ལུས་སྲོག་བློས་བཏང་བ་འདི་གིས་བོད་མི་ཚང་མ་གཅིག་སྒྲིལ་བྱས་བྱས། རྩ་དོན་རྩོད་པ་ཡིན་ན། མཐའ་གཅིག་ཏུ་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་རེད། བོད་ལ་རང་ལུས་མེར་སྲེག་བཏང་མཁན་ཚོ་གི་འབོད་སྐུལ་ག་རེ་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་ཡ་འདི་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་ཐུབ་ཀྱི་རེད། འདི་སོང་ཙང་བོད་ལ་རང་ལུས་མེར་སྲེག་བཏང་མཁན་དཔའ་བོ་དཔའ་མོ་ཚོ་གི་གནང་བ་ནང་བཞིན་ང་རང་ཨ་རིའི་མི་སེར་ཡིན་ཏེ། ལོ་52ལས་མེད་དེ། ང་མི་ཚེ་རིང་པོ་སྐྱེལ་ཡ་ཡོད་དེ། ང་འདི་བོད་ལ་དཔའ་བོ་དཔའ་མོ་གི་བློས་བཏང་བྱས་པ་ནང་བཞིན་ང་ཨ་རི་ནས་བློས་བཏང་གི་ཡོད། གང་ལ་ཟེར་ན། ང་ཚོ་དབུས་གཙང་མེད། ཁམས་པ་མེད། ཨ་མདོ་མེད་བྱས། བོད་པ་ཡིན་ཞེས་བྱས་བོད་རྩ་དོན་དོན་དག་ལ་གཅིག་སྒྲིལ་བྱས་བྱས་ནུས་པ་སྤུངས་རོགས་གྱིས་ཟེར་ཏེ་ཁོ་རང་འབོད་སྐུལ་འདི་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ད་རིང་ཁོ་རང་གི་རྩིས་ནང་ལ་འཁོར་བ་ནང་བཞིན་ཕུང་པོ་གདན་འདྲེན་ཞུ་ཡ་དང་ཕུང་པོ་བསག་ཡ་དེ་འཁྲུངས་སྐར་ཉིན་མོ་འཁེལ་ཡ་དེ་ལས་དང་དབང་གི་རེད་བསམ་གྱི་འདུག་འདི་ནང་ཁོ་རང་བཤད་འདུག་བ། འཁྲུངས་སྐར་བཏང་ཡ་དེ་ནམ་རྒྱུན་ནང་བཞིན་ཆ་ཅན་མ་བཏང་རོགས་གྱིས། ང་ཚོའི་རྩ་བའི་བླ་མ། ང་རང་ཚོ་གི་དབུ་ཁྲིད་ཀྱི་འཁྲུངས་སྐར་དེ་གྲ་རྒྱས་རུ་བཏང་རོགས་གྱིས། གང་ཡིན་ཟེར་ན་འཛམ་གླིང་ནང་ལ་ང་ཚོའི་དབུ་ཁྲིད་དེ་འདྲས་ཡོད་ཤག་པ་དེ་ཧ་གོ་དགོས་འདུག་ཧ་གོ་ཡ་ལ་འཁྲུངས་སྐར་རྒྱ་ཆེ་བཏང་བ་ཡིན་ན་ཡང་ནང་ཁུལ་གཅིག་པོ་མིན་པ་བྱས་ཕྱི་ལོགས་ཐོག་ནས་ཧ་གོ་བ་ཡིན་ན། གོང་ས་མཆོག་རླབས་ཆེན་གྱི་དབུ་ཁྲིད་ཡིན་པ་འདི་མུ་མཐུད་ནས་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་ཁག་ལ་ཕྱི་རྒྱལ་ཁག་ལ་ཕེབས་ཡ་ཉུང་རུ་འགྲོ་གི་རེད། འདི་ཚབ་བྱས་བྱས་མགྲིན་ཚབ་པ་བྱས་བྱས་ཁོ་རང་གིས་བཤད་འདུག་བ། ཁྱེད་རང་ཕྱི་རྒྱལ་ཡོད་མཁན་ཁང་པ་ཅིག་ཡོད་མོ་ཊ་ཡོད་བསམ་ནས་འགྲིག་མ་རེད་ད་ཅིག་གོང་ས་མཆོག་གསུངས་ཡོད་རེད། ང་ཡིན་ནས་ཟ་ཡ་མེད་བཏུང་ཡ་མེད་འགྲོ་ཡ་མེད་བསྡད་ས་མེད་ཐོག་ནས་བྱེད་ཀྱི་མེད་ད། ང་ག་རེ་ཞུ་དགོས་ཟེར་ན་གོང་ས་མཆོག་གི་མཛད་འཕྲིན་དེ་འཛམ་གླིང་ལ་འཕེལ་ཐུབ་ཡ་ཆེད་དུ་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཆེ་ཡ་མཐོང་གི་རེད། ད་ག་ནང་བཞིན་ང་ཚོ་ཚང་མ་ཁོ་རང་གཞས་འཁྲབ་ཡ་དགའ་པོ་རེད། ཁོ་རང་གི་འབུལ་ག་རེ་ཞུས་འདུག་ཟེར་ན་ད་ག་རང་ལ་ཡང་གཅིག་སྒྲིལ་བྱེད་རོགས་གྱིས། འདི་དབུས་གཙང་གཞས་རེད། ཨ་མདོ་གཞས་རེད། ཁམས་པ་གཞས་མ་བཤད་རོགས་གྱིས། འདི་བོད་པའི་གཞས་རེད། བོད་པའི་གི་འཁྲབ་ཡ་འདི་རེད། བོད་པའི་གི་གོན་ཡ་འདི་རེད། ལབ་བྱས་བོད་གཞས་ཡིན། བོད་ཆས་ཡིན། བོད་པའི་གི་འཁྲབ་ཡ་འདི་ཡིན་ཞེས་བྱས་གཅིག་སྒྲིལ་བྱེད་རོགས་གྱིས། འདི་བྱས་པ་ཡིན་ན་ང་ཚོ་ཚང་མ་བོད་པ་ཡིན། ཨ་ནི་ཁོ་རང་རང་བཙན་བློ་དགའ་ཁོ་རང་ཡིན་པ་ཡིན་ན་ཡང་གཞི་རྩའི་ཨིན་ཇི་བདེ་པོ་ཡོད་མ་རེད་དེ། ཡིན་ནའི་མཐའ་མ་དེ་ལ། For the younger generation, he said, please say I am Tibetan, not དབུས་གཙང, not ཨ་མདོ, not ཁམས་པ. I am Tibetan. That is his last word to the younger generation. He said, dance in Gorshay, celebrate our rich culture, sing Tibetan song, dance to the Tibetan song, and wear Tibetan, be Tibetan, and be proud of who you are. That way, you can serve the wishes and the values and the vision of His Holiness Dalai Lama. That way you can fulfill the aspirations of Tibetans in Tibet. 157 Tibetans committed self-immolation. And they all say the same thing: return of His Holiness Dalai Lama to Tibet and freedom for Tibetans. And བློ་དགའ་རང་བཙན, the patriot, he said, I am going to join them. I will be one more self-immolators because I will sacrifice my body for the cause of Tibet so that we all can unite and fight for Tibet, so that we can unite and protest against the repression of Chinese government in Tibet. We can unite and protest the implementation of ethnic unity law in Tibet. We can fight against repression of Tibetans, injustices against Tibetans. For that, we in exile must unite and fight. That is his call for unity. Unity not just for the sake of unity, to unite and fight for Tibetan cause, to preserve our culture, and to pay highest respect and revere our leader, His Holiness the Great 14th Dalai Lama of Tibet. That's why he gave his body, he gave his soul. And today, we all remember his sacrifice, and we should heed his call. He is asking us to think Tibetan, be Tibetan, read about Tibet, study about Tibet, speak about Tibet, travel around the world to talk about Tibet, create awareness about Tibet, seek support for Tibet so that we will have justice and freedom. And he says, རང་བཙན in Tibet. If we fulfill that, we will be fulfilling the wishes of patriot བློ་དགའ་རང་བཙན, as well as all those Tibetans who self-immolated, died in Tibet for many years. And with that, I want to end by acknowledging and paying my highest respect and homage to བློ་དགའ་རང་བཙན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགོ་བཙུགས་ནས་བཟུང་སྟེ་ད་ལྟའི་གི་བར་དུ་ནོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནོ་རང་ལུས་མེ་མཆོད་ཕུལ་མཁན་སུ་ཡང་བྱུང་ཡོད་མ་རེད། ད་རེས་ཐེངས་དང་པོ་བློ་དགའ་རང་བཙན་རེད། བློ་དགའ་རང་བཙན་གྱི་འཛམ་གླིང་རྒྱལ་སྤྱི་གི་ཨ་མའི་ལས་ཁུངས་ཀྱི་ཟུར་དུ་ནོ། དེ་འདྲས་ཀྱི་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་དེ་ཡི་གི་རྦ་རླབས་དེ་འཛམ་གླིང་ཁྱོན་ཡོངས་ཁྱབ་པ་རེད། འཛམ་གླིང་ཁྱོན་ཡོངས་ལ་ཁྱབ་ནས་ཡང་འཛམ་གླིང་གི་ཁྱོན་ཡོངས་ཀྱི་གནས་ཚུལ་དེ་སུས་བཤད་ཡོད་རེད་ཟེར། འཛམ་གླིང་སྒང་གི་གསར་ཁང་དེ་ཚོས་བཤད་ཡོད་རེད། ཡིན་ནའང་གནས་ཚུལ་དེ་འདྲས་ཀྱི་ཆེན་པོ་ཅིག་དང་གནས་ཚུལ་འདི་འདྲས་ཀྱི་ད་ག་རེ་ལབ་དགོས་ཡིན། འཛམ་བུ་གླིང་མི་དེ་ཚོ་གི་སེམས་པ་བཙལ་དགོས་ཡག་གི་གནས་ཚུལ་དེ་འདྲས་ཅིག་འཛམ་གླིང་གསར་ཁང་ཁྲི་ཕྲག་མང་པོ་ཡོད་རེད། དེ་ནང་ལོགས་ནས་བསྟན་ཐུབ་མཁན་གྱི་གྲངས་ངེས་ཡག་རེད། ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཡིན་ཡང་དེ་བྱས་ཙང་དེ་འདྲས་ཀྱི་འཛམ་གླིང་གི་གསར་ཁང་དེ་ཚོས་ག་རེ་བྱས་འདོན་མ་ཐུབ་རེད་ཟེར་དེ། ཨ་ནི་ང་ཡིན་ན་དྲི་བ་དེ་ཡང་ནས་ཡང་དུ་ཡོང་འདུག་གི་འདུག་ཟེར། འཛམ་བུ་གླིང་གི་རྒྱལ་ཁབ་རེ་རེ་ནང་ལོགས་གསར་ཁང་ཧ་ཅང་གི་མང་པོ་ཡོད་རེད། དེ་ཚོ་རེ་རེ་ནང་ལོགས་ནས་ཨ་ནི་ཅིག་འཛམ་བུ་གླིང་སྒང་གི་རྒྱལ་ཁབ་ཚང་མའི་གི་གསར་ཁང་ཚང་མས་སྟོན་མ་ཐུབ་ན་ཡང་རྒྱལ་ཁབ་རེ་རེའི་ནང་ལོགས་ཀྱི་གསར་ཁང་རེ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 ་སྟོན་ཐུབ་དགོས་པ་ནང་གི་རེད། དེ་ཡིན་ན་དེ་ག་རེ་བྱས་སྟོན་མ་ཐུབ་ཡིན་ན་ཟེར་གྱི་ཡོད་ར། དེ་དྲི་བ་ཧ་ཅང་གི་ཆེན་པོ་ཅིག་རེད་ལ། དྲི་བ་དེ་ཡི་གི་བརྗོད་གཞུང་དེ་ང་ཚོས་བསམ་བློ་བཟོ་བཟོ་བཏང་ན་འཇིགས་སུ་རུང་བ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གི་ག་དུས་ཡིན་ན་ཐུགས་ཀྱི་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་བྱས་ནས་ཨ་ནི་ཉིན་ནས་བཟུང་མཚན་ནས་བཟུང་། བློ་དགའ་རང་བཙན་གྱི་འཛམ་གླིང་ཨ་མའི་གི་འཛམ་གླིང་རྒྱལ་སྤྱི་གི་ལས་ཁུངས་ཨ་མའི་གི་ཟུར་དུ་རང་ལུས་མེར་སྲེག་བཏང་ནས་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་ག་རེ་བྱས་ནས་གསར་ཁང་སྟོན་མ་ཐུབ་ཡིན་ན་ཟེར་གྱི་ཡོད་ར། ཨོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་ཉིན་ནས་བཟུང་མཚན་ནས་བཟུང་སོ་སོ་སོ་དྲི་བ་བཏང་དགོས་དེ་གལ་ཆེན་པོ་རེད་བསམ་འདུག་ད་དེ་ལ་བརྟེན་ནས་ག་རེ་ཟེར་ན། ང་ཚོ་བོད་རིགས་ཙམ་མ་རེད། འཛམ་བུ་གླིང་སྒང་གི་མི་ཚང་མས་དེའི་ཐོག་ནས་དྲི་བ་དེ་སོ་སོར་བཏང་ཤེས་དགོས་ཀྱི་རེད་བསམ་འདུག་ང་ཡིན་ན་དེའི་ཐོག་ནས་ད་ང་ཚོས་ག་རེ་བྱས་ནས་སྟོན་མ་ཐུབ་ཡིན་ན་ལབ་ཀྱི་ཡོད་ར། འོང་དེ་དྲི་བ་ཆེན་པོ་ཅིག་བརྩི་གི་ཡོད། དྲི་བ་དེ་ཡང་ནས་ཡང་དུ་སློང་དགོས། ས་ཆ་ག་པར་འགྲོ་བ་ཡིན་ན་མི་ནི་སྐད་ཆ་བོད་པ་དེ་ཚོ་ཡིན་ན་སྐད་ཆ་དྲི་དགོས་གལ་ཆེན་པོ་རེད། འཛམ་གླིང་སྒང་གི་རྒྱལ་ཁབ་སུ་ཐུག་སོང་ན་མི་ག་འདྲས་ཅིག་ཐུག་སོང་ན། ཁྱོད་སྟོན་མི་ཐུབ་ནི་ངའི་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་གསར་འགོད་པ་དེ་ཚོ་ཁྱད་པར་དུ་གསར་འགོད་པ་ཨ་ནི་གསར་འགོད་པ་སྟོན་མཁན་དེ་ཚོ་ཡིན་ན་འདྲ། སྟོན་མཁན་གྱི་གསར་ཁང་དེ་ཚོ་ཡིན་ན་སྟོན་མེད་མཁན་གྱི་གསར་ཁང་དེ་ཡིན། སྟོན་མཁན་དེ་གསར་ཁང་དེ་ཚོ་ཡིན་ན་ཁྱོད་ཚོས་ཨ་ནི་ཆ་ཚང་བ་ཅིག་ག་རེ་བྱས་ནས་སྟོན་མ་ཐུབ་རེད་ཟེར། རིགས་གཅིག་གིས་སྟོན་ཐུབ་མི་འདུག་ཨ། སྟོན་མཁན་ཁ་ཤས་ཀྱིས་སྟོན་མ་ཐུབ་ནི་ངས་ཡིན་ན་ཁྱོད་ཚོས་ག་རེ་བྱས་ནས་སྟོན་མ་ཐུབ་རེད། ཁྱོད་ཚོ་གསར་ཁང་དེ་ཚོས་མཉམ་འབྲེལ་རྒྱལ་སྤྱི་གི་འགོ་བཙུགས་ནས་བཟུང་སྟེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལས་ཁུངས་ཨ་མའི་ཟུར་དུ་རང་ལུས་མེ་མཆོད་ཕུལ་གྱི་འགྲོ་བ་མིའི་གི་བློ་ཡུལ་ལས་འདའ་ཡི་གི་དེ་འདྲས་ཀྱི་ཕྱག་ལས་གནང་མཁན་བྱུང་བ་དང་ཁྱོད་ཚོས་གསར་ཁང་ག་རེ་བྱས་ནས་སྟོན་མ་ཐུབ་རེད་ཟེར། དེ་དྲི་བ་དེ་ཡང་ནས་ཡང་ཚེ་ག་ས་ག་ནས་ཕུལ་ཤེས་དགོས་པ་དེ་གལ་ཆེན་པོ་རེད་བསམ། ངས་དེ་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱི་མཐའ་མཇུག་རྣམ་པ་ཚོར་ག་རེ་ཞུ་འདོད་བྱུང་སོང་ཟེར། ངས་བློ་དགའ་རང་བཙན་གྱི་འདི་འདྲའི་གི་བརྡ་འཕྲིན་གྱི་བརྙན་དེ་གས་དེ་རྣམ་པ་ཚོ་གི་མདུན་དུ་སྤུངས་ཡག་གི་དམིགས་ཡུལ་གཙོ་བོ་གཅིག་དེ་ག་རེ་ཡིན་ཟེར། རྣམ་པ་ཚོ་གི་བརྙན་དེ་གཟིགས་ཚར་ཡི་གི་རྗེས་སུ་ནང་ལོགས་ནས་རྣམ་པ་ཚོ་གི་བསྔོ་སྨོན་རེ་རེ་གནང་ཡག་གི་ངའི་རེ་བ་དེ་ཡིན་ཟེར་དེ་ཞུ་འདོད་བྱུང་། བློ་དགའ་རང་བཙན་ལ་དམིགས་ནས་འཛམ་བུ་གླིང་སྒང་གི་འགྲོ་བ་སེམས་ཅན་ག་འདྲས་ཅིག་ཡིན་ན། ཨོ་ཚེ་ལས་འདས་ཚད་ག་འདྲས་ཅིག་ཡིན་ན་དེ་ཚོ་ཚང་མ་ནང་ཨ་ནི་བསྔོ་བ་སྨོན་ལམ་ཨ་ནི་མཉམ་དུ་ནང་། ཨོ་ཐེག་པ་ཆེན་པོའི་ཀུན་སློང་དུ་ཁོ་གནང་རོགས་གནང་ཟེར་དེ་རེ་སྐུལ་ཞུ་འདོད་བྱུང་། ཨ་ནི་ཚང་མ་ད་ག་ཡིན། དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་ཞི་བ་འབྱུང་བར་ཤོག་ཟེར།